ནི་ཡིན་ཙང་བསྒྲགས་སོ་ཟེར་དུས་ད་དེ་ནི་མདོ་ལས་ཨ་ནི་དེ་ལམ་ཤེས་ཀྱི་རྣམ་པ་ལ་ཨ་ནི་བསྒྲགས་སོ་ཟེར། མདོ་ལས་ལམ་ཤེས་ཀྱི་རྣམ་པ་ལ་བསྒྲགས་སོ། ཨ་ནི་ལམ་ཤེས་ཀྱི་ནི་ག་རེ་ག་རེ་ལམ་ཤེས་ཀྱི་རྣམ་པ་ལ་བསྒྲགས་པ་རེད་ཟེར་དུས། ཨ་ནི་རྒྱུ་ཀུན་འབྱུང་བདེན་པ་དང་། ལམ་གྱི་བདེན་པ་དང་། རྒྱུ་དང་ལམ་དང་། ཨ་ནི་འབྲས་བུ་སྡུག་བསྔལ་བདེན་པ་དང་འགོག་པའི་བདེན་པ་ལ། ཨ་ནི་རྣམ་པ། ཨ་ནི་དེ་བརྒྱད་དང་བདུན་དང་ལྔ་དང་16། ཨ་ནི་མདོ་ལས་བསྒྲགས་པ་རེད། ལྔ་དང་16་བཅས་བསྒྲགས་སོ། ལམ་ཤེས་ཀྱི་རྣམ་པ་དེ་ལ་ཨ་ནི་ཀུན་འབྱུང་བདེན་པ་ལ་བརྟེན་པའི་རྣམ་པ་བརྒྱད་དང་། ལམ་བདེན་ལ་བརྟེན་པའི་རྣམ་པ་བདུན་དང་། སྡུག་བསྔལ་བདེན་པ་ལ་བརྟེན་པའི་རྣམ་པ་ལྔ་དང་། འགོག་པའི་བདེན་པ་ལ་བརྟེན་པའི་རྣམ་པ་16། ལམ་ཤེས་ཀྱི་རྣམ་པ་ལ་དེ་འདྲའི་བཞི་ཡོད་པ་དེ་མདོ་ལས་བསྒྲགས་སོ་ཟེར་ཡ་འདྲ་བོ་ཞིག་དེ་འདྲའི་བཞི་དོན་གྱིས་ཐག་ཡོང་དགོས་པ་རེད། ད་དེ་འདྲའི་བཞི་དངོས་སུ་གསུང་གི་ཡོད་རེད། ཡིན་ན་ཡང་འདོད་ཆགས་བྲལ་བ་གནས་གྱུར་ཏེ། དངོས་མེད་ངོ་བོ་ཉིད་ཀྱི་བར་ཟེར་ཡ་དེ་དོན་གྱིས་ཐག་ཡོད་རེད། ད་དེ་འདྲའི་འདྲ་བོ་བྱས། ད་དེ་འདྲའི་དེ་འདྲ་ཞིག་མ་གཏོགས། ད་དེ་འདྲའི་དེ་རྗེས་ད་རྒྱས་བཤད་ཀྱི་གཞུང་ཡིན་ཙང་། ད་རྒྱས་བཤད་ཀྱི་གཞུང་དེ་ལ་ཨ་ནི་གཅིག་བྱས་ན། ཨ་ནི་དེ། སེམས་ཁྲིད། ད་སེམས་ཁྲིད་ཀྱི་ནང་ལོགས་ལ་དེ་རྣམ་པ་གཞི་ཤེས་ཀྱི་རྣམ་པ་དེ་གི་སྐོར་ཧ་ཅང་རྒྱས་པོ་བྱས། དེའི་ནང་ནས་གཞི་ཤེས་ཀྱི་རྣམ་པ། ལམ་བདེན་གྱི་རྣམ་པ་དེ། ལམ་ལ་བརྟེན་ནས་15་བཤད་ཟེར། ལམ་བདེན་གྱི་རྣམ་པ་དེ་སེམས་ཁྲིད་ཀྱི་ནང་ལོགས་ལ། འདི་ཅི་མཐའ་དཔྱད་པ་ལ་ས་བཅད་ལྔ་བྱས་ནས་ཧ་ཅང་རྒྱས་པོ་གསུངས་ཡོད་རེད། དེ་འདྲ་ཡིན་ཙང་ངས་གཞི་ཤེས་ཀྱི་རྣམ་པ་རྒྱས་བཤད་ཁ་ཐུག་དེ་ནི་སེམས་ཁྲིད་ནང་ལོགས་སེམས་ཁྲིད་ནང་བཞིན་བྱས་ནས་མར་བལྟས་ཚེ་ལ་ཀློག་བཞག་གི་ཡིན། ཨ་ནི་སེམས་ཁྲིད་ནང་ལོགས་ལ་ད་གསུམ་པ་ལ། བདེན་པ་དང་པོ་གསུམ་དང་ལམ་གྱི་བདེན་པའི་རྣམ་པའོ། ད་གཞི་ཤེས་ཀྱི་རྣམ་པ་དེ་ལ་བདེན་པ་དང་པོ་གསུམ་ལ་རྣམ་པ་12་དང་ལམ་བདེན་གྱི་རྣམ་པ་ལ་15་ཡོད་རེད་བ། དང་པོ་ནི་མཚན་ཉིད་དག་བདག་ཉིད་དག་ཡིན་ནོ། གང་ན། ཨ་ནི། མདོ་ནས་གསུངས་པའི་མེད་པའི་རྣམ་པ་ནས་སྐྱེ་བ་མེད་པའི་རྣམ་པའི་བར་རྣམ་པ་12་ཏེ། ད་མདོ་ནས་གསུངས་པའི་མེད་པ་ནས་མི་སྐྱེ་བ་ཞེས་པ་ནས་སྐྱེ་བ་མེད་པའི་རྣམ་པའི་བར་12་ཏེ། 12་ཏེ། ཨ་ནི་མཚན་ཉིད་རེད། བདག་ཉིད་རེད། ཨ་ནི། ག་རེའི་མཚན་ཉིད་དང་གང་གི་མཚན་ཉིད་དང་གང་གི་བདག་ཉིད་དང་གང་གི་རྣམ་པ་རེད་ཟེར་ན། སྡུག་བསྔལ་དང་ཚོགས་པ་ཀུན་འབྱུང་དང་འགོག་པ་དང་། བདེན་པ་གསུམ་གྱི་མི་རྟག་པ་ལ་སོགས་པ། མི་རྟག་པ་དང་སོགས་པའི་ངེས་འབྱུང་གི་བར་གྱི། དེ་འདྲ་ཡིན་ཙང་ཨ་ནི་སྡུག་བསྔལ་བདེན་པའི་གི་རྣམ་པ། མི་རྟག་སྡུག་བསྔལ་སྟོང་པ་བདག་མེད་ལ་སོགས་པ་དང་། ཀུན་འབྱུང་བདེན་པའི་གི་རྣམ་པ་རྒྱུ་ཀུན་འབྱུང་རྐྱེན་རང་བཞིན། འགོག་པ་ཡང་འགོག་པའི་རྣམ་པ་འགོག་པ་ཞི་བ་གྱ་ནོམ་པ་ངེས་འབྱུང་ལ་སོགས་པ་དེ་འདྲའི་གི་བདེན་པ་དང་པོ་གསུམ་གྱི་རྣམ་པ་12་ཡོད་རེད་བ། དེ་འདྲ་ཡིན་ཙང་མདོ་ལས་གསུངས་ཡག་གི་མེད་པ་དང་མི་སྐྱེ་བ་ཟེར་ཡག་གི་དེ་འདྲའི་མདོ་ནས་གསུངས་པའི་རྣམ་པ་12་པོ་དེ། དེ་འདྲའི་བདེན་པ་དང་པོ་གསུམ་གྱི་རྣམ་པ་དེ་དག་གི་བདག་ཉིད་རེད་ཟེར། མཚན་ཉིད་རེད་ཟེར། ངོ་བོ་རེད་ཟེར། མདོར་ན་བདེན་པ་དང་པོ་གསུམ་གྱི་རྣམ་པ་12་པོ་དེ་རེད་གསུང་གི་ཡོད་རེད། མི་རྟག་སོགས་12་ལ་མེད་པའི་རྣམ་པ་སོགས་12་ཀྱི་ཐ་སྙད་ཀྱིས་གསུངས་པའི་རྒྱུ་མཚན་ཡོད་དེ། ད་བདེན་པ་དང་པོ་གསུམ་གྱི་རྣམ་པ་མི་རྟག་པ་ལ་སོགས་པ་དེ་མདོ་ལས་མེད་པ་དང་མི་སྐྱེ་བ་ཟེར་ནས་དེ་འདྲའི་གི་ཐ་སྙད་སྒོ་ནས་གསུངས་པའི་རྒྱུ་མཚན་ག་རེ་ཟེར་ན། མི་རྟག་སོགས་བཞི་ནི་རིམ་པ་ལྟར་རྟག་པ་མེད། མི་རྟག་པ་དེ་དགག་བྱ་རྟག་པ་མེད་པའི་རྣམ་པ་ཡིན་ཙང་། རྟག་པ་མེད་པའི་ངོ་བོ་ཡིན་ཙང་། ཨ་ནི་མདོ་ལས་མེད་པ་ཟེར་དུས་སྡུག་བསྔལ་བདེན་པའི་ཆོས་ཅན་མི་རྟག་པ་དེ་དགག་ཕྱོགས་ནས་གསུངས། ཨ་ནི་རྟག་པ་མེད་པ་དང་། ཨ་ནི་དེ་ད་དེ་འདྲ་ཡིན་ཙང་ཨ་ནི་རྟག་པ་མེད་པའམ་མི་རྟག་པ་དེ་གཞི་ཤེས་ཀྱི་དགག་བྱའི་གི་དོན་རྣམ་དེ་ཆགས་ཡོད་རེད། དེ་རྟོགས་པའི་བློ་དེ་ཨ་ནི་གཞི་ཤེས་ཀྱི། དེ་མངོན་སུམ་དུ་རྟོགས་པའི་བློ་འདྲ་བོ་ཡིན་ན། དེ་མངོན་སུམ་དུ་རྟོགས་པའི་བློ་འདྲ་བོ་ཡིན་ན་གཞི་ཤེས་ཀྱི་ཤེས་རྣམ་ཆགས་ཡོད་རེད། ད་དེ་འདྲའི་གི་མངོན་སུམ་དུ་རྟོགས་པའི་བློ་དེ། དེ་འདྲ་བའི་མངོན་སུམ་དུ་རྟོགས་པའི་བློ་དེ་ངོ་བོ་ཤེས་པའི་སྒོ་ནས། ཡང་ན་དེ་དང་རྟོགས་རིགས་རྗེས་མཐུན་ཅིག་གི་ངོ་བོ་ཤེས་པའི་སྒོ་ནས། མི་རྟག་པ་མངོན་སུམ་རྟོགས་པའི་བློ་ཡི་ངོ་བོ་ལས། དཔེར་ན་ཐེག་ཆེན་ཚོགས་ལམ་སྦྱོར་ལམ་གཉིས་ཀ་ལ་མི་རྟག་པ་མངོན་སུམ་རྟོགས་པའི་བློ་ཡི་ངོ་བོ་ལ་ཤེས་ཀྱི་མ་རེད་དེ། དེ་དང་རྟོགས་རིགས་རྗེས་མཐུན་ཅིག་གི་ངོ་བོ་ལ་ཤེས་ནས་སྒོམ་ཡ་ཡོད་རེད་བ། དེ་འདྲ་ཡིན་ཙང་མི་རྟག་པ་མངོན་སུམ་དུ་རྟོགས་པའི་བློ་དེ་གཞི་ཤེས་ཀྱི་ཤེས་རྣམ་བཞག་ནས། དེའི་ངོ་བོ་ལ་དངོས་སུ་ཤེས་པའམ། དེའི་དང་རྟོགས་རིགས་རྗེས་མཐུན་ཅིག་གི་ངོ་བོ་ཤེས་ནས་སྒོམ་བསྡད་མཁན་བྱང་སེམས་ཀྱི་མཁྱེན་པ་དེ་ལ་ཨ་ནི་སྦྱོར་བའི་རྣམ་པ་ཟེར་གི་རེད་ད། ད་དེ་འདྲ་ཡིན་ཙང་ཨ་ནི། དེ་བྱང་ཆུབ་སེམས་དཔའི་གི་མི་རྟག་པ་མངོན་སུམ་དུ་རྟོགས་པའི་གཞི་ཤེས་སྒོམ་དུས་ནི་མི་རྟག་པ་མངོན་སུམ་རྟོགས་པའི་གཞི་ཤེས་ཀྱི་ངོ་བོ་ཤེས་ནས་སྒོམ་ཡ་དང་། མི་རྟག་པ་མངོན་སུམ་རྟོགས་པའི་གཞི་ཤེས་ཀྱི་རྟོགས་རིགས་རྗེས་མཐུན་གྱི་ངོ་བོ་ཤེས་ནས་སྒོམ་ཡ་དེ་འདྲ་ཡིན་མང་པོ་ཡོང་ཆོག་གི་རེད། རྣམ་རྫོགས་སྦྱོར་བའི་མཁྱེན་བརྩེ་གི་རྣམ་པ་སྒོམ་སྟངས་ལ། མཁས་གྲུབ་རིན་པོ་ཆེ་གི། ཨ་ནི་ཀྱི། རྟོག་གེ་སྣང་བ་འདི་ཀྱི་ནང་སྒོམ་ཚུལ་ལྔ་དྲུག་བཞི་གསུངས་ཡོད་རེད་བ། འཛིན་སྟངས་ཡུལ་དུ་བྱས་ནས་སྒོམ་སྟངས་དང་། ཨ་ནི་ཀྱི། རྟོགས་རིགས་རྒྱུན་མཐུད་པའི་སྒོ་ནས་སྒོམ་སྟངས་དང་། མཚན་ཉིད་བརྒྱད་ཀྱི་སྒོམ་སྟངས་དང་སྨན་པའི་ཚུལ་གྱི་སྒོམ་སྟངས་ཟེར་ནས་ད་སྒོམ་སྟངས་མང་པོ་ཞིག་གསུངས་པ་རེད། དེ་འདྲ་ཞིག་བྱས། ད་ཨ་ནི་མེད་པ་དང་མི་སྐྱེ་བ་ཟེར་ཡག་གི་རྣམ་པ་གཉིས་པ་དེ། ཨ་ནི་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་བྱས་པའི་སྡུག་བསྔལ་བ་དེ་རེད། ད་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་བྱས་པའི་སྡུག་བསྔལ་བ་དེ་ལ་མདོ་ལས་མི་སྐྱེ་བ་གསུངས་པ་རེད། ད་མི་སྐྱེ་བ་ཟེར་ཡ་དེ་གི་ག་འདྲ་བྱས་ནས་གསུངས་པ་ཟེར་ན། སྡུག་བསྔལ་དེ། ཟག་བཅས་ཉེར་ལེན་གྱི་ཕུང་པོ་གི་སྡུག་བསྔལ་དེ། རྒྱུ་ལས་དང་ཉོན་མོངས་པ་གཉིས་ལ་བརྟེན་ནས་ཐ་སྙད་དུ་སྐྱེ་གི་ཡོད་རེད། ཡིན་ཙང་ཨ་ནི་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་རྒྱུ་ལས་ཉོན་གཉིས་ལ་བརྟེན་ནས་ཐ་སྙད་དུ་སྐྱེ་བ་གང་ཐ་སྙད་དུ་ལས་ཉོན་གྱི་གཞན་དབང་དུ་གྱུར་པ་དེ་སྡུག་བསྔལ་བའི་དོན་རེད། དེ་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་བྱས་པའི་རྣམ་པ་དེ་རེད། ཡིན་ཙང་ད་འདི་མི་སྐྱེ་ཟེར་ཡ་དེ་ཐ་སྙད་དུ་སྐྱེ་གི་ཡོད་རེད་དེ། དོན་དམ་པར་སྐྱེ་གི་མ་རེད་ཟེར་བ་རེད། ད་དེ་ཡིན་ཙང་དངོས་བསྟན་གྱི་མི་སྐྱེ་བ་དེ། ཟག་བཅས་ཉེར་ལེན་གྱི་ཕུང་པོ་རྒྱུ་ལས་ཉོན་གཉིས་ལ་བརྟེན་ནས་དོན་དམ་པར་མི་སྐྱེ་བ་མེད་པ་ཟེར། ད་དེ་དོན་དམ་པར་སྐྱེ་བ་མེད་པ་དེ་སྟོང་པ་ཉིད་རེད། དེ་འདྲའི་སྟོང་པ་ཉིད་དེ། གཞི་ཤེས་ཀྱི་དོན་སྣང་གང་མ་རེད། ཡིན་ན་ཡང་གཞི་ཤེས་རང་ཉིད་ཟིལ་གཞན་གྱི་གྲོགས་སྟོང་ཉིད་རྟོགས་པའི་བློ་དེ་གི་དོན་སྣང་ཆགས་འགྲོ་གི་རེད་བ། དེ་འདྲ་ཡིན་ཙང་ཅིའི་ཕྱིར་ན་མདོ་ལས། སྐྱེ་བ་མེད་པ་ཟེར་ཡ་དེ་གི་དངོས་སུ། ཨ་ནི་དེ་ཚིག་ཟིན་ལ་དངོས་བསྟན་ལ། དཔེར་ན་མདོ་ཡི་དངོས་བསྟན་ལ། མདོ་དེ་དངོས་མདོ་དེ་སྟོང་ཉིད་དངོས་བསྟན་བསྟན་བྱའི་གཙོ་བོ་བྱས་ནས་ལམ་གྱི་རིམ་པ་སྦས་ནས་བསྟན་མཁན་གྱི་གཞུང་ཡིན་ཙང་། མི་སྐྱེ་བ་ཟེར་ཡ་དེ་གི་དངོས་བསྟན་ལ། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རྣམ་ཞིག་བསྟན། དོན་སྣང་ལ། དོན་དམ་པར་མི་སྐྱེ་བའི་སྟོང་པ་ཉིད་ཀྱི་སྟོང་པ་དོན་སྣང་སྟོང་པ་ཉིད་ཞིག་བསྟན་ནས། ད་ཡིན་ན་ཡང་དེའི་གི་ཟིན་པའི་གཞི་ཤེས་གི། དེས་ཟིན་པའི་གཞི་ཤེས་དེ། དེས་ཟིན་པའི་གཞི་ཤེས་དེ་སྡུག་བསྔལ། ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ཐ་སྙད་དུ་ལས་ཉོན་གཉིས་ལ་བརྟེན་ནས་སྐྱེ་བ་རྟོགས་པའི་བློ་དེ་གཞི་ཤེས་རེད། དེའི་རྟོགས་བྱ་གི་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ཐ་སྙད་དུ་ལས་དང་ཉོན་མོངས་པ་གཉིས་ལ་བརྟེན་ནས་སྐྱེ་བ་དེ་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྡུག་བསྔལ་བ་དེ་རེད། དེ་འདྲ་ཡིན་ཙང་ཐ་སྙད་དུ་སྡུག་བསྔལ་སྐྱེ་ཡང་དེ་ཁོ་ན་མི་སྐྱེ་བ་དང་། སྐད་ཅིག་གཅིག་ལས་ལྷག་པ་མི་སྐྱེ་བ། ཡིན་ཙང་བྱེད་པ་པོ་བདག་གིས་དབེན་པ། དེ་ནི་ཡིན་ཙང་མདོ་ལས། སྡུག་བདེན་གྱི་རྣམ་པ་བཤད་ཡོང་དུས་དབེན་པ་ཟེར། དབེན་པ་ཟེར་དེ་ལ་བྱེད་པ་པོའི་བདག་གིས་དབེན་པ། བྱེད་པ་པོའི་བདག་གིས་དབེན་ཟེར་དུས། ལས་བྱེད་པ་པོ་དང་རྣམ་སྨིན་མྱོང་བ་པོའི་བདག་ཕུང་པོ་ལས་དོན་གཞན་པ་ཞིག་མེད། ཕུང་པོ་ལས་དོན་གཞན་པའི་ལས་བྱེད་པ་པོ་དང་རྣམ་སྨིན་མྱོང་བ་པོ་མེད་པ་ཡིན་ཙང་ད་འདི་གི་དོན་གཞན་གྱི་བདག་གིས་སྟོང་པ་དེ་བསྟན་དགོས་པ་རེད། དེ་འདྲ་ཡིན་ཙང་དོན་གཞན་གྱི་བདག་གིས་སྟོང་པ་དེ་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྟོང་པ་དང་། དོན་གཞན་གྱི་བདག་གིས་སྟོང་པ་མངོན་སུམ་དུ་རྟོགས་པའི་བློ་དེ་ཨ་ནི་དེ་གཞི་ཤེས་ཀྱི་ཤེས་རྣམ་དང་། ད་དེ་འདྲ་བ་དེ་ངོ་བོ་ཤེས་པའི་སྒོ་ནས་སྒོམ་པའམ་དེའི་རྟོགས་རིགས་རྗེས་མཐུན་འདྲ་བོ་ཞིག་ཤེས་པའི་སྒོ་ནས་སྒོམ་བསྡད་མཁན་བྱང་སེམས་ཀྱི་མཁྱེན་པ་དེ་གཞི་སྣང་ལ་བཞག་གི་བྱེད་ཀྱི་རེད་བ། ད་ག་ནང་བཞིན་བདག་མེད་པས་བདག་ཏུ་རྟོག་པའི་ཞེན་གྱིས་མི་བརྫི་བ་ཟེར་ཏེ། མི་བརྫི་བ་ཟེར་ཏེ་ད་ཨ་ནི་དེ་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་བདག་མེད་དེ་རེད། ད་དེ་ལ་ནི་བདག་མེད་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་བདག་མེད་དེ་ལ་ཞེན་གྱིས་མི་བརྫི་བ་ཟེར། མི་བརྫི་བ་ཟེར་དེ་ལ་བདག་ཏུ་འཛིན་པའི་ཞེན་གྱིས་མི་བརྫི་བ། བདག་མེད་པ་ཡིན་ཙང་བདག་ཏུ་འཛིན་པའི་ཞེན་གྱིས་མི་བརྫི་བ་ཟེར་དེ་ལ། བདག་མེད་པ་ཡིན་ཙང་བདག་ཏུ་འཛིན་པའི་བློ་དེ་ཕྱིན་ཅི་ལོག་རེད་འགྲོ་བ་རེད། དེ་ཞེན་རེད་འགྲོ་བ་རེད། དེ་འདྲ་ཡིན་ཙང་བདག་ཏུ་འཛིན་པའི་བློ་དེ་ཕྱིན་ཅི་ལོག་རེད་འགྲོ་བ་ཡིན་ཙང་དེ་གི་བདག་མེད་པའི་དོན་ཁེགས་གི་ཡོད་མ་རེད། དེས་བདག་མེད་པའི་དོན་བཀག་གི་ཡོད་མ་རེད། དེ་འདྲ་ཡིན་ཙང་བདག་མེད་པའི་དོན་བརྫི་གི་ཡོད་མ་རེད། ཡིན་ཙང་བདག་མེད་པའི་བརྫིས་སོང་ན་བདག་མེད་པའི་དོན་དེ་བཀག་ནས་བདག་མེད་པའི་དོན་དེ་ཁེགས་ནས་བདག་ཏུ་གྲུབ་དགོས་པ་རེད། དེ་འདྲ་ཡིན་ཙང་བདག་ཏུ་གྲུབ་ཀྱི་མེད་པ་ཡིན་ཙང་ཨ་ནི་དེ་བདག་ཏུ་འཛིན་པའི་ཞེན་གྱིས་མི་བརྫི་བ་རེད། དེ་འདྲ་ཡིན་ཙང་ད་དེ་གི་བདག་མེད་བསྟན་གྱི་ཡོད་རེད། རང་རྐྱ་བའི་རྫས་ཀྱི་བདག་མེད་བསྟན་གྱི་ཡོད་རེད། ད་རྒྱུ་སོགས་བཞི་ནི་ཟེར། ད་ཨ་ནི་ཀུན་འབྱུང་བདེན་པའི་རྣམ་པ། རྒྱུ་ཀུན་འབྱུང་རྐྱེན་རང་བཞིན་བཞི་དེ་མདོ་ལས་ག་འདྲ་ཅིག་བསྟན་གྱི་ཡོད་ཟེར་ན། རིམ་པ་བཞིན་དུ་ཐ་སྙད་དུ་མིང་གཟུགས་ཤེས་པའི་རྒྱུ་ཡིན་ཀྱང་དེ་ཁོ་ན་དེ་ཤེས་པའི་གནས་མེད་པ་ཟེར། ད་མདོ་ལས་གནས་མེད་པ་ཞེས་བསྟན་གྱི་ཡོད་རེད། ད་མདོ་ལས་གནས་མེད་པ་ཟེར་ཡ་དེ་གི་དངོས་སུ་ག་རེ་བསྟན་གྱི་ཡོད་ཟེར་ན། རྒྱུ་ལས་ཉོན་གཉིས་པོ་དེ་འབྲས་བུ་སྡུག་བསྔལ་ཤེས་པའི་གི་རྒྱུ། སྡུག་བསྔལ་ཤེས་པའི་གནས་ལ་ཐ་སྙད་དུ་ཡོད་ཀྱང་དོན་དམ་པར་འབྲས་བུ་སྡུག་བསྔལ་ཤེས་པའི་གནས་ལ་ཡོད་མ་རེད། དེ་འདྲ་ཡིན་ཙང་རྒྱུ་ལས་ཉོན་གཉིས་པོ་དེ་འབྲས་བུ་སྡུག་བསྔལ་ཤེས་པའི་གནས་ལ་ཐ་སྙད་དུ་ཡོད་པ་ཡིན་ཙང་ཐ་སྙད་དུ་འབྲས་བུ་སྡུག་བསྔལ་ཤེས་པའི་རྒྱུ་དང་གནས་ཡིན་ཙང་ཨ་ནི་དེ་ཀུན་འབྱུང་གི་རྣམ་པར་བཅད་པའི་རྒྱུ་དེ་བསྟན་གྱི་ཡོད་རེད། ཨ་ནི་དངོས་སུ་ཨ་ནི་དེ་གནས་མེད་པ་དེ་བསྟན་གྱི་འདུག་དེ་ཡིན་ཙང་དངོས་སུ་དེ་འདྲ་ཡིན་ཙང་ནི་དངོས་སུ་དེ་ དངོས་སུ་ད་ཕལ་ཆེར་ཟིལ་གཞན་གྱི་རྣམ་པ་དེ་བསྟན་པའི་བཟོ་འདྲ་ཞིག་འདུག་བ། ད་ཡིན་ཙང་ཐ་སྙད་དུ་འགྲོ་འོང་གི་བྱ་བ་དང་ལྡན་ཀྱང་དེ་ཁོ་ན་དེ་ཉིད་མེད་པས་ནམ་མཁའ་དང་མཚུངས་པ་དང་། ད་ཡིན་ཙང་ཀུན་འབྱུང་གི་རྣམ་པ་བཤད་ཡོང་དུས་མདོ་ལས་ནམ་མཁའ་དང་མཚུངས་པ་རེད་བ། ད་དེ་ནམ་མཁའ་དང་མཚུངས་ཡ་དེ་གི་ཀུན་འབྱུང་གི་རྣམ་པ་ཀུན་འབྱུང་དེ་བསྟན་དགོས་པ་རེད། ད་ཀུན་འབྱུང་ལ་ནམ་མཁའ་དང་ཟེར་མཁན་དེ་ནམ་མཁའ་དང་མཚུངས་པ། ནམ་མཁའ་དང་མཚུངས་སྟངས་ག་རེ་ཟེར་ན། ནམ་མཁའ་ཁོ་རང་ལ། ནམ་མཁའ་ཁོ་རང་རང་གི་ངོ་བོ་འགྲོ་བ་དང་འོང་བའི་གི་བྱ་བ་མེད་ཡིན་ཙང་། ནམ་མཁའ་ལ་འགྲོ་འོང་གི་བྱ་བ་མེད་པ་ཡིན་ཙང་། ནམ་མཁའ་འགྲོ་འོང་གི་བྱ་བ་བྱེད་པ་མེད་པ་ནང་བཞིན། ཨ་ནི། རྒྱུ་ལས་དང་ཉོན་མོངས་པ་གཉིས་ལ་བརྟེན་ནས་སྐྱེ་བ་སྔ་མ་ནས་ཕྱི་མ་འགྲོ་བ་དང་། སྐྱེ་བ་སྔ་མ་ནས་འོང་བ་དང་ཕྱི་མ་འགྲོ་བའི་བྱ་བ་ཡོད་ཀྱང་། རྒྱུ་ལས་ཉོན་གཉིས་ལ་བརྟེན་ནས་སྐྱེ་བ་སྔ་མ་ནས་འོང་བ་དང་སྐྱེ་བ་ཕྱི་མ་ལ་འགྲོ་བའི་བྱ་བ་ཐ་སྙད་དུ་ཡོད་ཀྱང་དོན་དམ་པ་མེད། ད་བྱས་ཙང་ང་དེ་འདྲ་ཡིན་ཙང་ནི། ནམ་མཁའ་དང་མཚུངས་ཟེར་འགྲོ་འོང་གི་བྱ་བ་མེད་ཟེར་དུས་དོན་དམ་པ་འགྲོ་འོང་གི་བྱ་བ་མེད་ཀྱང་ཐ་སྙད་དུ་འགྲོ་འོང་ལས་ཉོན་གཉིས་ལ་བརྟེན་ནས་སྐྱེ་བ་སྔ་ཕྱི་ལ་འགྲོ་འོང་གི་བྱ་བ་ཡོད་པ་བསྟན་པ་ཡིན་ཙང་། ལས་ཉོན་གཉིས་ལ་བརྟེན་ནས་སྐྱེ་བ་སྔ་ཕྱི་ཀུན་འབྱུང་བ་བསྟན་དགོས་པ་རེད། དེ་འདྲ་ཡིན་ཙང་ལས་དང་ཉོན་མོངས་གཉིས་ལ་བརྟེན་ནས་སྐྱེ་བ་སྔ་ཕྱི་ཀུན་འབྱུང་བ་དེ་ཀུན་འབྱུང་བདེན་པའི་རྣམ་པ་དང་། ཨ་ནི་དོན་དམ་པ་ཀུན་འབྱུང་བ་མེད་པ་དེ་ཨ་ནི། ཀུན་འབྱུང་གི་རྣམ་པ་ཟིལ་གཞན། སྟོང་ཉིད་རྟོགས་པའི་བློ་དེ་གི་རྣམ་པ་བསྟན་གྱི་ཡོད་ས་རེད་བ། ཡིན་ཙང་ཐ་སྙད་དུ་མིང་བཞི་གི་ནང་ཚན་ཚོར་བ་ལས། ཐ་སྙད་དུ་ནང་གི་བརྒྱད་པ་རྟོག་བཅས་ཡོད་ཀྱང་དེ་ཁོ་ན་དེ་འབྲས་བུ་དང་བཅས་པ། ཨ་ནི། ད་ཐ་སྙད་དུ་ནང་གི་བརྒྱད་པ་རྟོག་བཅས་ཡོད་ཀྱང་ཟེར་དུས་ལ། ཨ་ནི་དེ། བརྒྱད་དུ་མེད་པ་ཟེར། མདོ་ལས་བརྒྱད་དུ་མེད་པ་ཟེར་ཡ་དེ་ཀུན་འབྱུང་བདེན་པའི་རྣམ་པ་རགས་ཤིང་འདྲ་བོ་བསྟན་དགོས་པ་རེད་བ། ད་དེ་འདྲ་ཡིན་ཙང་བརྒྱད་དུ་མེད་པ་ཟེར་ཡ་དེ་ལས་དང་ཉོན་མོངས་གཉིས། ཨ་ནི་དེ། སྡུག་བསྔལ་གྱི་རྒྱུ་དང་རྐྱེན་དང་རགས་ཤིང་ཡིན་པ་དེ་བརྒྱད་པ་བྱེད་མཁན་གྱི་རྒྱས་བྱེད་ཀྱི་སྒྲ་དང་། དེ་འདྲའི་རྒྱས་བྱེད་ཀྱི་སྒྲ་གི་ཀུན་སློང་བྱས་པའི་ནང་གི་རྟོག་བཅས་ལ་སོགས་པ་དེ། དོན་དམ་པ་བརྒྱད་དུ་མེད། དོན་དམ་པ་བརྒྱད་པ་སྒྲ་གི་ཀུན་སློང་གི་རྟོག་བཅས་ཡང་མེད། ཐ་སྙད་དུ་ལས་ཉོན་གཉིས་པོ་དེ་སྡུག་བསྔལ་གྱི་རྒྱུ་ལ་བརྒྱད་པ་བྱེད་པའི་སྒྲ་དང་རྒྱས་བྱེད་ཀྱི་ཀུན་སློང་གི་རྟོག་བཅས་ཡང་ཡོད་རེད། ད་དེ་འདྲ་ཡིན་ཙང་ཐ་སྙད་དུ་ནང་གི་བརྒྱད་པ་རྟོག་བཅས་ཡོད་ཀྱང་། དེ་ཁོ་ན་དེ་འབྲས་བུ་དེ་འདྲ་ཡིན་གསུང་གི་འདུག་བ། ད་ག་ནང་བཞིན་ཐ་སྙད་དུ་མིང་བཞི་གི་ནང་ཚན་ཚོར་བ་ལས་སྐྱེ་ཡང་། ཚོར་བ་ལས་སྐྱེ་བའི་ཡང་སྲིད་ཀྱི་རྐྱེན་སྲེད་པ་ཡོད་ཀྱང་དེ་ཁོ་ན་མིང་དེ་མེད་པ་དང་། མིང་དེ་མེད་པ། མིང་ཟེར་དུས་ལ། མིང་འདི་མིང་ཟེར་ཡ་དེ་ལ་ཕུང་པོ་ལྔ་ཡི་ནང་གི་མིང་བཞིའི་ཕུང་པོ། མིང་བཞིའི་ཕུང་པོ་ཚོར་བའི་ཕུང་པོ་འདྲ་བོ་ཅིག་ལ་བཞག་ད་མིང་མེད་ཟེར་ཡ་དེ་ག་ཨ་ནི་དེ་སྡུག་བསྔལ་སྐྱེ་བའི་རྐྱེན། སྲེད་པའི་གི་རྒྱུ་ཡིན། མིང་བཞིའི་ཕུང་པོ་སྲེད་པའི་རྒྱུ་བྱེད་པའི་མིང་བཞིའི་ཕུང་པོ་ཚོར་བ་ཡོད་ཀྱང་། དོན་དམ་པར་སྲེད་པའི་རྒྱུ་བྱེད་པའི་མིང་བཞིའི་ཕུང་པོ་ཚོར་བ་མེད་ཟེར་ན་ད་དེ་བཤད་དགོས་པ་རེད། ད་དེ་འདྲ་ཡིན་ཙང་རྡོག་རྡོག་བཤད་ན་ད་དེ་གི་ཐ་སྙད་དུ་སྡུག་བསྔལ་གྱི་རྒྱུ། ལས་དང་ཉོན་མོངས་པ་གཉིས་ཀྱི་སྡུག་བསྔལ་གྱི་རྒྱུ་བཤད་པ་དང་། སྡུག་བསྔལ་ཀུན་འབྱུང་བ་བཤད་པ་དང་། སྡུག་བསྔལ་རབ་ཏུ་དབྱེ་བ་བཤད་པ་དང་། སྡུག་བསྔལ་གྱི་ལྷན་ཅིག་བྱེད་རྐྱེན་བཤད་པ་ཡོད་ཀྱང་དོན་དམ་པ་མེད་ཟེར་ནས་བཤད་པ་དེ། དོན་དམ་པ་མེད་ཟེར་ཡ་དེ། ཨ་ནི་གཞི་ཤེས་ཀྱི་ཤེས་རྣམ་དངོས་སུ་ཟིན་བྱེད་ཀྱི་སྟོང་ཉིད་རྟོགས་པའི་བློ་ཡི་རྣམ་པ་བཤད་ཡོད་རེད། ཐ་སྙད་དུ་སྡུག་བསྔལ་གྱི་རྒྱུ་དང་། ཀུན་འབྱུང་དང་རྐྱེན་དང་རགས་ཤིང་ཟེར་ཡ་དེ་ཀྱི་ཨ་ནི་གཞི་ཤེས་ཀྱི་དོན་རྣམ་དང་། ཐ་སྙད་དུ་སྡུག་བསྔལ་གྱི་རྒྱུ་བྱེད་པ་རྟོགས་པའི་བློ་དེ་ད་གཞི་ཤེས་ཀྱི་ཤེས་རྣམ་ལ་བཞག་དགོས་པ་རེད། ད་དེ་འདྲའི་འདྲ་བོ་བྱས། ཨ་ནི་ད་ག་ནང་བཞིན་ད་འགོག་པ་སོགས་གསུམ་ནི་ཤེས་རབ་ཀྱི་ད་འགོག་པའི་གི་རྣམ་པ་བཤད་ཡོང་དུས་ལ། འདི་འགྲོ་བ་མེད་པ་ག་ས་ཨ་ནི། ད་འགོག་པ་ཟེར་དུས་ལ། ཤེས་རབ་ཀྱི། བདག་མེད་རྟོགས་པའི་ཤེས་རབ་ཀྱི་ལུས་ཀྱི་ཤེས་རབ་ཀྱི་སྟོབས་ལས་འགོག་པ་མངོན་དུ་བྱས་ནས་འགོག་པའི་ས་ལ་འགྲོ་ཡ་ཡོད་རེད་མ་གཏོགས། འགོག་པ་ནི་གཅིག་ནས་གཅིག་ཏུ་བརྒྱུད་དེ་མར་བརྒྱུད་སྤྲད་འདྲ་བོ་བྱས་ནས་གཅིག་ནས་གཅིག་ནས་མར་སྤྲད་ནས། འགོག་པའི་ས་ལ་འགྲོ་ཡ་ཡོད་མ་རེད། འགོག་པ་ཐོབ་ཡ་ཡོད་མ་རེད་བ། དེ་འདྲ་ཡིན་ཙང་འགྲོ་བ་མེད་ཟེར་དེ་འདྲ་ཅིག་བསྟན་ཡོད་རེད། གཟོད་མ་ནས་ཞི་བ། གཟོད་མ་ནས་ཞི་ཟེར་དུས། གཟོད་མ་ཟེར་དུས་རྩ་བ་འདྲ་བོ་ཅིག་དང་དང་པོ་འདྲ་བོ། རྩ་བ་དང་པོ་ཟེར་དུས་ལ་རྩ་བ་དང་པོ་དེ་ཉོན་མོངས་པའི་རྩ་བ་དང་དང་པོ་དེ་ཉོན་མོངས་པའི་ས་བོན་བཞག་ནས་ཉོན་མོངས་པའི་ས་བོན་བག་ཆགས་དང་བཅས་པ་ཞི་བ་ཡིན་ཙང་། ཨ་ནི་འདི་ཉོན་མོངས་པ་སླར་སྐྱེ་ཡ་ཡོད་མ་རེད། ཉོན་མོངས་པ་སླར་སྐྱེ་ཡ་མེད་པ་ཡིན་ཙང་ཨ་ནི་འགོག་པ་དེ་ཉོན་མོངས་པའི་གི་ཉམས་པ་མེད་པ། མི་འཁྲུགས་པ་རེད། ད་དཔེ་ཆ་ཁ་ཤས་དེ་འདྲ་བཞག་ངེས་ཡོད། ད་ཡིན་ན་ཡང་ད་ལྟ་ལེགས་བཤད་གསེར་ཕྲེང་ནང་ལ་བློའི་ཡང་དཔྱད་ཀྱི་ཡུལ་དུ་བཟོད་དུ་མེད་པ་ཟེར་ཅིག་བཤད་འདུག་བ། དེ་འདྲ་ཡིན་ཙང་ཅིག་བྱས་ན་འགོག་པ་དེ། རང་གི་ངོ་སྐལ་གྱི་སྒྲིབ་པ་སྤངས་པའི་སྤངས་པ་དང་སྒྲིབ་པ་ཞི་བའི་ཞི་བ་ཡིན་ཙང་མེད་དགག་ཡིན་ཙང་ཨ་ནི་བློའི་གི་དགག་བྱ་བཅད་ཙམ་གྱི་སྒོ་ནས་བཟོད་དགོས་རེད་མ་གཏོགས། ཨ་ནི་ཆོས་ཅན་ཡང་ཆོས་ཅན་སྒྲུབ་པའི་སྒོ་ནས་སྒྲུབ་ཕྱོགས་ནས་ཚིག་བློ་ཡུལ་ལ་འཆར་ཡ་ཡོད་མ་རེད། དགག་བྱ་བཀག་ཙམ་གྱི་སྒོ་ནས་འཆར་དགོས་རེད་ཟེར་ཡ་འདྲ་བོ་ཅིག་ཅིག་དེའི་བཟོ་འདྲ་ཞིག་གསུངས་པའི་བཟོ་འདྲ་འདུག་ཆོས་ཉིད་ཆོས་ཀྱི་དབྱིངས་ཀྱི་རང་བཞིན་ཡིན་པས་མི་ཟད་པ་དང་། གཅིག་དང་དུ་མའི་ཤེས་བྱེད་ཀྱི་ཤེས་པའི་རྒྱུ་ཡང་མེད་པའི་ཕྱིར་དེ་དག་གི་རྟེན་ནོ། མི་འཁྲུགས་པ་ཞེས་པ་ལ་དོན་ཉིད་དུ་བཟོད་དུ་མེད་པར་བསྒྱུར་བ་བདེའོ། ད་དེ་འདྲ་ཡིན་ཙང་ནི། དེ་ད་འགོག་པ་ཁོ་རང་ནི་གཟོད་མ་ནས་ཞི་བ་ཡང་རེད། འགོག་པ་དེ་མི་ཟད་པ་ཟེར་ནས་འགོག་པའི་གི་རང་གི་ངོ་སྐལ་གྱི་སྒྲིབ་པ་ཐ་སྙད་དུ་སྤང་གི་ཡོད་རེད་ཟེར་གི་ཡོད་རེད་དེ། དོན་དམ་པ་སྤང་གི་ཡོད་མ་རེད་ཟེར་གི་ཡོད་མ་རེད། ད་དེ་འདྲའི་འདྲ་བོ་ལ་གཞི་ཕལ་ཆེར་བཞག་ཆུང་དུ་ཁ་བོ་རེད། ད་མདོར་ན་འགོག་བདེན་གི་རྣམ་པ་བཞི་བོ་དེ་ཨ་ནི་གཞི་ཤེས་ཀྱི་དོན་རྣམ་དང་དེ་རྟོགས་པའི་ཨ་ནི་གཞི་ཤེས་དེ་གཞི་ཤེས་ཀྱི་ཤེས་རྣམ་དང་། ད་དེ་རྟོགས་པའི་གཞི་ཤེས་ཀྱི་ངོ་བོ་ལ་ཤེས་པའི་སྒོ་ནས་སྒོམ་དེ་ངའི་བྱང་སེམས་ཀྱི་མཁྱེན་པ་དེ་དག་ཨ་ནི་གཞན་སྣང་ལ་བཞག་ད་གསུམ་པ་ལ། ད་འདི་གསུམ་པ་དེ་ནི་ག་རེ་ཟེར། གཉིས་པ་ལས་གཉིས་པ་དེ་ད་གཞི་ཤེས་ཀྱི་རྣམ་པ་ལོག་བདེན་ལ་བརྟེན་པའི་15་དེ་བཤད་པ་རེད། ད་དེ་འདྲ་ཡིན་ཙང་ལོག་བདེན་ལ་བརྟེན་པའི་15་བཤད་ཡོང་དུས་རྟེན་ལམ་དང་བརྟེན་པ་རྣམ་པའི་རབ་དབྱེ་གྲངས་ཀྱི་དོན་བསྡུ་བ། དང་པོ་ལ་ནི་དབྱེ་བ་དངོས་དང་མཐའ་དཔྱད་པ། ས་བཅད་གཉིས་སྒོ་ནས་དབྱེ་བ་དངོས་དང་མཐའ་དཔྱད་པ། དབྱེ་བ་དངོས་ཟེར་དུས་ལ། ལོག་བདེན་གྱི་རྣམ་པ་15་དེ། རྣམ་པ་15་དབྱེ་ས་གི་རྟེན་ལམ་གྱི་དབྱེ་བ་དང་། དེ་ལ་མཐའ་དཔྱད་པ་ཟེར་ཡ་འདྲ་བོ་ཆགས་ཡོད་རེད། ད་དེ་ནས་ཡིན་ཙང་དང་པོ་རྟེན་ལམ་གྱི་དབྱེ་བ་དེ་ལ་གཞི་ཤེས་ཀྱི་ལོག་བདེན་དེ་ནི་དབྱེ་གཞི་བྱས། སྤྱི་གཞི་ཤེས་ཀྱི་རྣམ་པ་ལོག་བདེན་དེ་དབྱེ་གཞི་བྱས། ད་དེ་ལ་དབྱེ་བ་བཤད་ཡོང་དུས་དབྱེ་བ་ངོ་བོ་དེ་ལ་རྣམ་པ་གསུམ། དབྱེ་བ་ངོ་བོ་རྣམ་པ་གསུམ་དབྱེ། གཞི་ཤེས་ཀྱི་རྣམ་པ་ལོག་བདེན་དབྱེ་གཞི་བྱས་ནས་དེ་ལ་དབྱེ་བ་རྣམ་པ་གསུམ་དབྱེ། དབྱེ་བ་གསུམ་གྱི་ག་རེ་ག་རེ་བྱས་ནས་རྒྱུ་མཚན་ག་རེ་སྒོ་ནས་གསུམ་དབྱེ་དགོས་པ་རེད་ཟེར་ན། འབྱེད་པའི་རྒྱུ་མཚན་ནི་ཉོན་མོངས་པའི་སྒྲིབ་པའི་གི་གཉེན་པོ་ལ། གཉེན་པོ་ལ་ཐེག་དམན་གྱི་ཟག་པ་མེད་པའི་ལམ་གཅིག་དང་། ཤེས་བྱའི་སྒྲིབ་པའི་གཉེན་པོ་ལ་སྒོམ་པའི་ལམ་ཟག་པ་དང་བཅས་པ་དང་། མཐོང་བའི་ལམ་ཟག་པ་མེད་པ་གཉིས་སུ་དབྱེ། ད་གསུམ་འབྱེད་ཡོང་དེ་ལ་ཉོན་སྒྲིབ་ཀྱི་གཉེན་པོ། ཐེག་དམན་གྱི་ཟག་མེད་གཅིག་ཨ་ནི་ཤེས་བྱའི་སྒྲིབ་པའི་གཉེན་པོ་དེ་ལ་ཨ་ནི་སྒོམ་ལམ་ཟག་བཅས་བཞི་དང་མཐོང་ལམ་ཟག་མེད་བཞི་གི་གཉིས་གསུམ་དབྱེ་བ་རེད། ད་འབྱེད་པའི་རྒྱུ་མཚན་ལ་ཉོན་སྒྲིབ་ཀྱི་གཉེན་པོ་དང་ཤེས་སྒྲིབ་ཀྱི་གཉེན་པོ་གཉིས་ལ་ཨ་ནི་གཉིས་བཤད། ད་ནི་ཤེས་སྒྲིབ་ཀྱི་དེ་སྤོང་དཀའ་བ་ཡིན། ད་དེ་ལ་ཡང་ཟག་བཅས་ཟག་མེད་གཉིས་བཤད་ནས་ཨ་ནི་གཞི་ཤེས་ཀྱི་རྣམ་པ་ལོག་བདེན་དེ་ལ་ཨ་ནི་གསུམ་དབྱེ་བ་རེད། གཉིས་སུ་དབྱེ་བ་ཡིན་པས་སོ། གལ་ཏེ་གཞི་ཤེས་ཀྱི་རྣམ་པ་བསྟན་པ་ན། ཤེས་སྒྲིབ་ཀྱི་གཉེན་པོ་བསྟན་པ་མ་འབྲེལ་ཏེ།